གོ་གི་འདུག་དེ་ཡིན་དུས་ད་ཁྱེད་རང་གིས་གཟིགས་དུས་ཙམ་པ་ལ། ཨ་ནི་བེད་ཁོ་རང་རང་བཙན་གཙང་མ་ལེན་ནི་ད་ཁྱེད་རང་གིས་ད་ཡ་ད་ལྟའི་སྲིད་སྐྱོང་ལངས་ཡས་དེ་རང་བཙན་གཙང་མ་ཁ་ལ་འཁྱེར་ནས་ལངས་སོང་། ད་བར་དུ་ང་རང་ཚོ་བཙན་བྱོལ་གཞུང་ལ་ཡ་ད་འགོ་ཁྲིད་རབ་དང་རིམ་པ་ཕེབས་ཡོད་རེད། གང་ག་ལོ་ཁ་ལ་རང་བཙན་གཙང་མ་འཁྱེར་ནས་ཡར་ལངས་མཁན་དེ་རྒྱབ་ལ་སྒུག་སྒུག་བྱས་པ་མ་གཏོགས་སྒང་ལ་ཏན་ཏན་ད་དངོས་སུ་གདོང་གཏད་མཁན་དེ་ཁྱེད་རང་དང་པོ་རེད། ད་དེ་ང་རང་རང་གི་བསམ་ཚུལ་ཡིན་ད། དེ་ཡིན་དུས་ཙམ་པ་ལ་ཁྱེད་རང་གིས་རང་བཙན་གཙང་མ་འཁྱེར་ནས་ང་མོས་མཐུན་མེད་ལབ་ཀྱི་མེད། དེ་དམངས་གཙོ་རེད། ཡིན་ནའི་རང་བཙན་གཙང་མའི་གི་ཨ་ནི་ང་ཚོ་རང་བཙན་ལེན་མ་ཐུབ་ཡ་དེ་ཧ་གོ་གི་ཡོད་བ། དབུ་མའི་ལམ་གྱི་འཆམ་མཐུན་བྱས་ནས་ཆོས་དང་རིག་གཞུང་གཉིས་ཀ་ལོ་སོ་སོའི་གི་དངོས་གནས་དྲང་གནས་མི་ཉམས་གོང་འཕེལ། ཉམས་པ་སླར་གསོ་བཏང་ནས་ཨ་ནི་རྒྱལ་ཁབ་མཐུན་ལམ་བྱས་ནས་བསྡད་དགོས་རེད་བ། ང་ཚོ་རང་བཙན་ལེན་ཡ་ལ་བོད་མི་ནང་ལ་ཨ་ནི་བོད་མི་རིགས་གཅིག་རྐང་འཛིན་བརྒྱ་གཅིག་མེད་བ། ཁྱེད་རང་ལ་ལྷག་བསམ་རྣམ་དག་བྱས་མདུན་ལ་བཀའ་མོལ་ཞུ་གི་ཡོད་ད། ཡང་ཁྱེད་རང་ལ་ཡང་རང་རང་བཙན་གཙང་མ་ལངས་ཀྱི་ཡིན་ལབ་ན་ཡང་ཁྱེད་རང་གིས་ཡང་བླང་ཡས་ལ་རོགས་པ་དེ་འདྲ་སུ་སུ་བླང་གི་ཡོད་མེད་ཧ་གོ་མི་འདུག་རེད་བ། ཨ་ནི་ངའི་དྲི་བ་དེ་འདི་ཡིན། ད་ཁྱེད་རང་གིས་དམངས་གཙོ་དེ། ཁྱེད་རང་དྲི་བ། དགོངས་དག་ངའི་དྲི་བ་དེ། དམངས་གཙོ་དེ་ཁྱེད་རང་གིས་སྐུ་མདུན་ནས་མར་གནང་གསོལ་རས་གནང་རྒྱུ་མ་རེད། མི་གང་ག་སོ་སོ་སོ་ཡོད་རེད་གསུངས་པ། དམངས་གཙོ་ར་མོ་ཁ་ལུག་དེ་འདྲ་མ་རེད། འདི་སོ་སོ་ནང་ལ་རྐང་རྒྱག་ལངས་རྒྱག་བྱས་ན་འགྲིག་གི་རེད། དེ་བྱེད་དུས་དམངས་གཙོ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་མི་བོད་ས་ཤོར་ནས་ཨ་ནི་59འི་རྗེས་ནས་སྤྱི་ལོ་1960ནས་གནང་བདེན་པ་གནང་རེད། ད་ངའི་དྲི་བ་དེ་འདི། ད་ངའི་དྲི་བ་དེ། ད་ང་ཁ་སང་ནས་བཀའ་མོལ་ཅིག་ང་རང་གི་བསམ་ཚུལ་ཞུས་ཡོད་ཙང་ང་དེ་རིང་ཁྱེད་རང་ངོ་ཐོག་མཇལ་ན་བསམ་ནས་བསྡད་བཅར་བ་ཡིན། ད་ལྟ་དེ་བྱེད་དུས་མཇལ་ཡ་མེད་དུས་ང་དེ་འདྲ་ང་ཕེ་སི་བུག་དང་དེ་འདྲ་ཅིག་ལྟ་གི་མེད། ང་ལྟ་ཤེས་མེད། ད་ངའི་དྲི་བ་དེ། ངའི་དྲི་བ་དེ་ཁྱེད་རང་གིས་ཁ་ལ་ཡ་རང་བཙན་འཁྱེར་ནས་སྲིད་སྐྱོང་ཡར་ལངས། སྔས་ནས་སྐུ་མདུན་ལ་ཡ་མཚན་སྨད་ཞུ་དུས་ད་ཁྱེད་རང་ཨ་ནི་ཡིན་ན་སྤྱང་ཀིའི་ལུག་པགས་གོན་ནས་སྔས་མ་སྐུ་མདུན་སྐུ་ལས་རྒྱབ་སྐྱོར་གང་དག་ལོག་གི་ཁྲི་དེ་སྒང་ལ་ག་འདྲ་སྡོད་ཀྱི་ཡིན་ན། དྲི་བ་བསྐུལ་སོང་ཨ་ངས། ངའི་དྲི་བ་དེ་ཁྱེད་རང་རག་བྱས། དྲི་བ། དྲི་བ་བསྐུལ་སོང་། ཨོ་ཡ། ཨ་ནི་གཅིག་དྲི་བ་གཉིས་པ་དེ། ཐུགས་རྗེ་གཟིགས། ཁྱེད་རང་གིས་དངོས་གནས་དྲང་གནས་རང་བཙན་ཁ་ལ་འཁྱེར་ནས་ད་ལྟ་བོད་མི་ཆོལ་ཁ་གསུམ་འཆམ་པོ་ཡོད་རྒྱུ་དེ་ཁ་གཏོར་ཡས་ཉེན་ཁ་འདུག་ཨ་ལས་རང་བཙན་ལེན་ཡ་ཕར་བཞག་ནས་དེ་གཟབ་གཟབ་གནང་བྱས། འོ་ལགས་སོ། ཀླུ་མཁར་ལགས་མཐོང་འདུག་ཨོ་ཡ་ཨོ་ཡ། དྲི་བ་རྗེས་མ་བྱེད་རྒྱུ། ཨོ་གོ་གི་འདུག་གོ་གི་འདུག་རྣམ་པ་ཚོ་ཡག་པོ་གསན་གི་འདུག་ཡ། ཨོ་ཡ། ཨ་ནི། ལགས་སོ་ད། ཨ་ནི་བཀའ་བཀྱོན་གནང་བ་ལ་ཐུགས་རྗེ་ཆེ། ཨ་ནི་ང་སྲིད་སྐྱོང་ལ་མ་སླེབས་ནས་སྔོན་ལ་བཀའ་བཀྱོན་འདི་འདྲའི་མང་པོ་སེལ་དགོས་རེད། སྲིད་སྐྱོང་ལ་ཐོབ་པ་ཡིན་ན་ཨ་ནི་དེ་ལས་མང་བ་བཀའ་བཀྱོན་སེལ་དགོས་ས་རེད་ད། ཨ་ནི་མར་བྲོས་མ་གཏོགས་ད་ཡོང་ས་མ་རེད་ཟེར་ག་ཆེ། ད་དང་པོ་འདི་ཡིན་རེད་བ། ག་རེ་ཟེར་དགོས་རེད་ད། རང་བཙན་ཁ་ལ་འཁྱེར་ནས་ཨ་ནི་སྲིད་སྐྱོང་ལ་ལངས་པ་དེ་ང་རེད། ངས་ཞུ་གི་ཡོད། ཡིན་ན་རང་བཙན་ཁ་ལ་འཁྱེར་བ་དེ་ང་ཚོ་བོད་མི་རིགས་ལ་སྐལ་བ་ཡག་པོ་ཅིག་རེད། ད་ལྟ་ང་ཚོ་སོ་ཏི་རྦད་དེ་སྐམ་མེད་པའི་རྟགས་ཅིག་རེད་བ། ད་དབུ་མའི་ལམ་ཁ་འཁྱེར་བ་ཡིན་ན། དེ་ཉེན་ཁ་ཅིག་ཡོད་ད། དེ་ལས་རང་བཙན་ཁ་འཁྱེར་བ་དེ། རང་བཙན་ཁ་འཁྱེར་བ་ཡིན་ན་ར་ང་ཚོ་ཁེ་ཡིན་ཆོག་ཆོག་ཅིག་དང་ང་ཚོ་ལ་སྤོབས་པ་ཅིག་ཡོད་རེད། རང་བཙན་ང་ཚོ་གི་ཁ་འཁྱེར། དབུ་མའི་ལམ་དེ་ང་ཚོ་གི་ཁ་འཁྱེར་མ་འཁྱེར་མ་རེད་ད། དབུ་མའི་ལམ་ཁ་འཁྱེར་ནས་ཅིག་རྒྱ་ནག་གི་འོག་ལ་འགྲོ་ས་ཡོད་མ་རེད། བོད་ནང་གི་རྒྱ་ཆེའི་མི་མང་དེ་བསྡད་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་ཨ་ཅག་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་ཅིག་ཨ་ནི་ང་ཚོ་ལ་ཅིག་འཆམ་མཐུན་བྱས་ནས་བསྡད་ས་ཅིག་ཡོད་པ་ཡིན་ན། ང་ཚོ་རྒྱ་ནག་གི་འོག་ནས་ཡོང་རྒྱུ་རེད། ང་ཚོ་ར་བསྡད་ན་འགྲིག་གི་ཡོད་རེད། དེ་འདྲའི་གི་གནས་སྟངས་ཅིག་མེད་པ་སོང་ཙང་། ཨ་ནི་ང་ཚོ་བཙན་བྱོལ་ནང་བྲོས་ཡོང་དགོས་ཡ་གི་རྒྱུ་མཚན་དང་། ད་ལྟ་བོད་ནང་གི་རྒྱ་ཆེའི་མི་མང་གི་མྱངས་བསྡད་ཡོད་པའི་རྒྱུ་མཚན་དེ་ག་རེ་རེད་ན། ང་ཚོ་འཆམ་མཐུན་བྱས་ནས་བསྡད་ས་ཡོད་མ་རེད་ད། རེད་བ། རྒྱ་ནག་གི་འོག་ན་ང་ཚོ་བསྡད་ས་མེད་པ་སོང་ཙང་ཨ་ནི་ང་ཚོ་སྐད་རྒྱབ་ཀྱི་ཡོད་རེད། གནས་སྟངས་གཅིག་དེ་རེད། ཨ་ནི་ད་དེ་འདྲ་ཅིག་མིན་འགྲོ་རེད་བ། ད་གཞན་པ་དྲི་བ་ར་རེད་མི་འདུག་ད་བཀའ་བཀྱོན་གཏང་རྒྱུ་རེད་ཤག་དེ་ཡིན་པ་སོང་ཙང་དེ་ལ་ཨ་ནི་རང་བཙན་བཤད་པ་ཡིན་ན་བོད་ཆོལ་ཁ་གསུམ་ཁ་བྲལ་ཆགས་སྟངས་རྩ་བ་ཉིད་ནས་ཆགས་ཀྱི་མ་རེད། ད་བཙན་བྱོལ་སྤྱི་ཚོགས་ཡིན་ན་རེད། བོད་ཕྱི་ནང་གཉིས་ཆ་དེ་ང་ཚོ་གནས་སྟངས་གཅིག་གི་སྒང་ནས་བཤད་ལེ་འོང་ན། ངས་བསམ་བློ་བཏང་པ་ཡིན་ན། མ་འོངས་པ་ན་བོད་པ་དེ་འཆམ་མཐུན་བཟོ་ཡ་དེ། བོད་པ་ཆ་ཚང་ནང་པ་ཡིན་ཟེར་ར་ང་ཚོ་འཆམ་མཐུན་རྡོག་རྩ་གཅིག་སྒྲིལ་བཟོ་ཐུབ་ཀྱི་མ་རེད། བོད་པ་ཆ་ཚང་བོད་རིགས་ཡིན་ཟེར་ང་ཚོ་རྡོག་རྩ་གཅིག་སྒྲིལ་བཟོ་ཐུབ་མིན་ཁག་པོ་རེད། ཨ་ནི་བོད་པ་ཆ་ཚང་གི་ཡུལ་སྲོལ་གོམས་འདྲིས་ལྟ་བ་འཁྱེར་སྟངས་མང་པོ་ཅིག་གི་ཐོག་ནས། ཨ་ནི་ང་ཚོ་ད་ཡུལ་ལུང་མང་པོ་ཅིག་ག་ཁ་གྲམ་ནས་བསྡད་ཡོད་རེད་བ། ཁ་འཐོར་ནས་བསྡད་ཡོད་རེད། ད་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས། ང་ཚོ་མ་འོངས་པ་ན་བོད་པ་ཆ་ཚང་འཆམ་མཐུན་བཟོ་ཡ་གི། བོད་པ་ཆ་ཚང་ང་ཚོ་རྡོག་རྩ་གཅིག་སྒྲིལ་བཟོ་ཐུབ་ཡ་གི་འབོད་ཚིག་ཅིག་ཡོད་ན། དེ་བོད་རང་བཙན་རེད། མ་འོངས་པ་ན་བཙན་བྱོལ་བོད་གཞུང་དེ་མུ་མཐུད་དུ་གནས་ཐུབ་ཀྱི་ཡོད་ན། གནས་དགོས་ཀྱི་ཡོད་ན་བཙན་བྱོལ་བོད་གཞུང་དེ། དེ་ཡང་སྲིད་ཀྱི་གནས་ཀྱི་རིན་ཐང་དེ་ཁོ་མུ་མཐུད་དུ་བསྡད་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ལབ་ན། དེ་ཡང་བོད་རང་བཙན་རེད། བོད་རང་བཙན་གྱི་ལྟ་བ་ལངས་ཕྱོགས་མེད་པ་ཡིན་ན། བཙན་བྱོལ་བོད་གཞུང་ཡིན་ན་ད་ཁོ་སྐྱིད་སྡུག་འདྲ་བོ་ཅིག་རེད། སྐྱིད་སྡུག་གི་རིམ་པ་གཅིག་ནས་བཤད་ཡོང་ན་ཁོ་གནས་པ་དང་མ་གནས་པ་དེ་ཁོ་ཁྱད་པར་ཅིག་ཡོད་མ། བཙན་བྱོལ་བོད་གཞུང་དེ་ད་ལྟ་གི་བོད་མི་མང་གི་ག་རེ་ཟེར་དགོས་རེད། ཅིག་ཕྱི་ལོགས་ན་བསྡད་པ་ནི་མི་འབུམ་གཅིག་གི་ལྟོ་རྒྱབ་ཀྱི་གནད་དོན་ཅིག་དང་ང་ཚོ་གི་འཚོ་གནས་ཀྱི་གནད་དོན་ཅིག་ཡིན་པ་ཡིན་ན་ཁོ་གལ་ཆེན་པོ་ཆགས་ཀྱི་ཡོད་མ་རེད། གལ་ཆེ་ཤོས་དེ་བཙན་བྱོལ་བོད་གཞུང་དེ་བོད་རྒྱ་ཆེའི་མི་མང་གི་བོད་ཀྱི་རྒྱལ་རབས་ལོ་རྒྱུས་ཅིག་གི་འཐབ་རྩོད་ཅིག་ལ་འགན་འཁྱེར་ནས་ཅིག་ཡིན་པ་སོང་ཙང་། ཨ་ནི་བཙན་བྱོལ་བོད་གཞུང་གནས་དགོས་ཀྱི་ཡོད་ན་ཁོ་རང་གི་རང་བཙན་གྱི་ལྟ་བ་འཁྱེར་བསྡད་པ་ཡིན་ན་གནས་ཐུབ་ཀྱི་རེད། བོད་རྒྱ་ཆེའི་མི་མང་དེ་མ་འོངས་པ་ན་བོད་ཆོལ་ཁ་གསུམ་དེ་དོན་དག་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་ནས་དངོས་གནས་དྲང་གནས་ཀྱི་ང་ཚོ་དམིགས་ཡུལ་གཅིག་དང་ལྟ་བ་གཅིག་སྒང་ལ་འབབ་ཐུབ་པ་ཡིན་ན་དེ་བོད་རང་བཙན་གྱི་བྱེད་ཀྱི་རེད་མ་གཏོགས་ཨ་ནི་གཞན་པ་གིས་བྱེད་ཐུབ་ཀྱི་མ་རེད། དེ་ཡིན་པ་སོང་ཙང་ཀླུ་མཁར་བྱམས་ཀྱི་རང་བཙན་གྱི་འབོད་ཚིག་ཅིག་དང་རང་བཙན་གྱི་ལྟ་བ་ཅིག་ཨ་ནི་ད་ཁ་ལ་འཁྱེར་ནས་ན་རེ་འདུག་སེ་ཅིག་ཡར་ལངས་པ་དེ་གི་བོད་ཆོལ་ཁ་གསུམ་དང་བོད་ཕྱི་ནང་གཉིས་ཆ་རྡོག་རྩ་གཅིག་སྒྲིལ་བཟོ་ཡ་ཕན་ཐོགས་ཀྱི་རེད་མ་གཏོགས་ཨ་ནི་དེ་གི་ཁ་བྲལ་བཏང་གི་མ་རེད། ཨ་ཅག་ལགས་ཁྱོན་ནས་ཐུགས་ཁྲལ་མ་གནང་ཟེར། ཐུགས་རྗེ་ཆེ། ཀླུ་མཁར་བྱམས་ལ་དྲི་བ་ག་རེ་བཏང་ཡིན་ཟེར་ན། ད་ལྟ་1959་ནས་ང་ཚོ་ཕྱི་རྒྱལ་ལ་ཡོད་རྒྱུ་བོད་པ་ཡོངས་རྫོགས་དེ་རང་བཙན་ཁོ་ན་ལ་བརྟེན། ང་རང་ལ་ཆ་བཞག་ན་ལོ་22་དམག་མི་གི་ནང་ལ་དངོས་གནས་སྲོག་བློས་བཏང་ནས་སྐུ་ལས་ལས་ཐབས་སྐྱོ་བ་བྱས་ནས་རང་བཙན་གྱི་དོན་དག་ལ་བསྡད་རྒྱུ་དེ་འདྲ་ཡིན། ད་ག་སྟོང་བཤད་བྱེད་ཀྱི་མེད། རང་བཙན་མ་རྩོད་མཁན་བོད་པ་སུ་གཅིག་ཡོད་མ་རེད། བརྒྱ་ཆ་100་ཐམ་པ་བོད་མི་སྤྱི་བོ་རྣམས་ཀྱིས་རང་བཙན་རྩོད་ཀྱི་ཡོད་རེད། ཁྱེད་རང་གིས་ད་ལྟ་བཤད་ཡས་དེ་རང་བཙན་བྱས་ན་རྒྱ་མིས་ཤེས་ཀྱི་རེད་ཟེར་གྱི་སྐད་ཆ་དེ་ཨ་ནི་ཕྲུ་གུ་ཆུང་ཆུང་ལ་མགོ་སྐོར་བཏང་མཁན་ཚོར་སྐད་ཆ་དེ་འདྲ་བཤད་རྒྱུ་ཡོད་མ་རེད། འཛམ་བུ་གླིང་གི་དཔེར་ན་ཨོ་བྷ་མ་གིས་བོད་རྒྱ་མིའི་ཆ་ཤས་རེད་ཟེར་ན་ཁྱེད་རང་གིས་ཁས་ལབ་ཐུབ་མི་འདུག་བ། པཎ་ཆེན་ནེ་རུ་གིས་བོད་རྒྱ་མིའི་ཆ་ཤས་རེད་ཟེར་ན་ཁྱེད་རང་གིས་ཁས་ལབ་ཐུབ་མི་འདུག་བ། རྒྱལ་བ་རིན་པོ་ཆེ་གཅིག་པོ་གཅིག་ལ་སྐྱོན་བརྗོད་བྱེད་ཡ་དང་བོད་པའི་སྤྱི་ཚོགས་ལ་སྐྱོན་བརྗོད་བྱས་ཏེ་བསྡད་ས་དཔེ་ངོ་ལ་བསྡད་ནས་མིག་ལ་ཚ་ལ་ཤོར་ཧ་ཅང་གི་བློ་ཕམ་པོ་རེད། ང་ཚོ་བོད་མི་ཡོང་དུས་ད་གནམ་དང་ས་མ་གཏོགས་ཡོད་མ་རེད། དྲི་བ་ངའི་དྲི་བ་དེ་ག་རེ་ཟེར་ན། ངའི་དྲི་བ་དེ། ངའི་དྲི་བ་དེ་རེད་བ། ད་ངའི་དྲི་བ་དེ་རེད་བ། ཁྱེད་རང་གིས་ད་ཞིབ་འཇུག་པ་ཅིག་རེད། ཁྱོད་ཉམས་ཞིབ་པ་ཅིག་རེད། ད་ག་རེ་ཡིན་ན་མེད་ན། བོད་པའི་སྤྱི་ཚོགས་ཀྱི་ནང་ལ་མི་རིགས་ཚོ་མ་ཟིན་པ་དེ་འདྲ་ག་ཚོད་ཡོད་རེད། འདི་ཁྱོད་ཞིབ་འཇུག་བྱས་ཡིན་ཞིག་འདི་གཅིག་ང་ལ་ལན་རྒྱབ་རོགས་བྱེད། ལགས་སོ། ཨ་ནི་རྒན་གྱིས་ད་ལྟ་རྣམ་པ་ཚོ་ཨ་ནི་རང་ག་རེ་ཟ་རང་སྲོག་བློས་བཏང་ནས་ཀྱི། ཨ་ནི་རྒྱ་ནག་ལ་བོད་རང་དབང་རང་བཙན་བཙལ་བ་ཡིན་ལབ་དགོས་རེད། རྣམ་པ་ཚོའི་སྐབས་ལ་རང་སྲོག་བློས་བཏང་ནས་ཀྱི་བོད་རང་དབང་རང་བཙན་བཙལ་ཡོད་ཀྱི་རེད། ཡིན་ན་རྒན་ད་ལྟ་གྲོངས་མི་འདུག་རེད་བ། དེ་ཡིན་པ་སོང་ཙང་ང་ཤི་ཡོད་མ་རེད། དེ་ཡིན་པ་སོང་ཙང་ང་གཉིས་རང་སྲོག་བློས་བཏང་ཡོད་མ་རེད། ང་ལ་ཆ་བཞག་ན་བོད་ནང་ནས་རང་སྲོག་བློས་བཏང་ཟིན་ན་མི་འདུག་རྒྱ་ནག་གི་བཙོན་ཁང་ནང་ནས་ལོ་ཁ་ཤས་ཟིག་བསྡད་ཡ་ཡིན། ཡིན་ན་དེ་ང་རང་ཚོ་གི་སྐབས་ལ་ཅིག་སྤྱི་ཚོགས་དེ་གཅིག་པོ་ལ་ཧང་སང་དགོས་ཀྱི་མ་རེད། ད་ལྟ་གི་བོད་ནང་ནས་རང་ལུས་མེ་སྲེག་མི་140་50་ཅིག་གི་རང་ལུས་མེ་སྲེག་ཁོ་རང་བཏང་ཚར་རེད། གནས་སྟངས་དེ་རྣམ་པ་ཚོ་གི་ག་འདྲ་ཅིག་ངོས་ཟིན་གི་ཡོད། རྣམ་པ་ཚོ་སྐབས་ལ། བོད་ནང་ནས་ངོ་རྒོལ་བྱས་ཡོད་རེད། རྒྱ་མིའི་ཁ་གཏད་བྱས་ཡོད་རེད། 2008་ནས་བཟུང་སྟེ་བོད་ཆོལ་ཁ་གསུམ་པོ་གི་ན་གཞོན་ཚོ་གི་རྒྱ་ནག་ལ་ཁ་གཏད་ག་འདྲ་ཅིག་བྱེད་ཀྱི་འདུག་དེ་རྣམ་པ་ཚོ་གི་གསལ་བོ་ཅིག་ཧ་གོ་ཡོད་མེད་ཀྱི་གནས་སྟངས་ཅིག་རེད། རེད། ཁྱོད་ཚོ་སྐབས་ལ་དཀའ་ལས་ཅིག་བརྒྱབ་ཡོད་རེད། ངས་བརྒྱབ་ཡོད་མ་རེད་ལབ་གི་མེད། གལ་ཆེ་ཤོས་དེ་སོ་སོའི་སྐབས་ལ་བརྒྱབ་ན་ད་ལྟའི་སྐབས་ལ་ག་རེ་བརྒྱབ་གི་འདུག་ད་ལྟའི་སྐབས་ལ་བོད་ཀྱི་རྒྱ་ཆེའི་མི་མང་ལ་སེམས་ཤུགས་ག་བ་འདུག་ན་གཞོན་ཚོ་གི་ད་ལྟ་སྐབས་ལ་དཀའ་ལས་ག་བ་བརྒྱབ་གི་འདུག་ངས་བལྟས་ན་ཁྱེད་ཚོ་སྐབས་ལ་བརྒྱབ་ཡོད་རེད། ད་ཁྱེད་ཚོ་སྐབས་ལ་བརྒྱབ་པ་ལས་ཀྱང་ད་ལྟའི་ང་ཚོའི་སྐབས་ལ་རེད་བ། དེ་བས་ཀྱང་ང་ཚོ་གི་ད་ལྟ་ཡོང་རྒྱུ་བསྡད་པའི་མི་རིགས་དེ་གི་དེ་ལས་ལྷག་པ་གི་དཀའ་ལས་ཅིག་བརྒྱབ་རྒྱུ་ཡིན་པ་དང་དེ་ལས་ལྷག་པ་གི་ནུས་པ་ཅིག་ཡོད་པ་ལ་ང་ཡིད་ཆེས་ཡོད་རེད། དེ་ཡིན་པ་སོང་ཙང་ངས་རང་བཙན་ལོན་གི་རེད་ལབ་དགོས་རེད་ད། གལ་སྲིད་ཁྱེད་ཚོ་འདྲ་འདྲ་རྐྱང་རྐྱང་ཡིན་ན་བོད་རང་བཙན་ལོན་གི་མ་རེད། མ་ལོན་པ་མ་ཟད་ད་ལྟ་ནས་ལག་པ་ནས་ཤོར་པ་གི་གནས་སྟངས་དེ་ཧ་ལམ་ཁྱེད་ཚོའི་སྐབས་ལ་ཤོར་ར་རེད། ད་ངས་ལྟ་ན་ང་ཚོའི་སྐབས་ལ་ལོན་ན་རེད་བསམ་གི་འདུག་ད་སྐད་ཆ་ཡག་ག་བཤད་ན་ཁྱེད་ཚོའི་སྐབས་ཀྱི་དཀའ་ལས་བརྒྱབ་རེད། སྡུག་ག་བཤད་ན་ཧ་ལམ་ཁྱེད་ཚོའི་གྲས་དེ་བོད་རྒྱལ་ཁབ་བཙོང་ནས་ཆགས་ཡོད་རེད། རེད་བ། ཁྱེད་ཚོའི་ལག་པ་ནས་བོད་རང་བཙན་ཤོར་ར་རེད། ད་མ་འོངས་པ་ན་ང་ཚོ་ག་རེ་བྱེད་དགོས་ན། ང་ཚོ་གི་མི་ཐོག་འདི་གི་ལག་ནས་རང་བཙན་མ་ལོན་པ་ཡིན་ན་ལམ་ཁ་གཅིག་ལ་ཏན་ཏན་འགྲོ་གི་རེད། རེད་བ། ངས་དེ་ག་རེ་ཡིན་ན་ངས་ཀླུ་མཁར་བྱམས་གི་ནུས་པ་གི་བཤད་གི་མེད། བོད་རང་བཙན་བཤད་པ་ཡིན་ན་རྒྱ་མིས་བཤད་ད་ལས་ཤིང་ངས་བཤད་དགོས་ཡ་གི་རྒྱུ་མཚན་མང་པོ་ཅིག་བཤད་རེད། རེད་བ། དེ་ཡིན་པ་སོང་ཙང་བོད་རང་བཙན་ཟེར་ཡ་དེ་ང་ཚོ་བོད་པ་གཅིག་པོ་གི་སྟོབས་ཤུགས་མ་རེད། ད་ལྟ་གི་རྒྱ་ནག་ལ་ཁ་གཏད་བྱས་དེ་ངས་གང་ནས་བཤད་པ་རེད། རྒྱ་ནག་ལ་ཁ་གཏད་བྱས་དེ་བོད་པ་གཅིག་པོ་མ་ཡིན་པའི་རྒྱལ་སྤྱིའི་གི་ཐོག་ན། རེད་བ། བོད་རང་བཙན་གྱི་ལྟ་བ་ལངས་ཕྱོགས་ལ་རྒྱབ་སྐྱོར་བྱེད་ནི་མི་མང་པོ་ཅིག་ཡོད་རེད། ཚོགས་པ་སྐྱིད་སྡུག་མང་པོ་ཅིག་ཡོད་རེད། དེ་རྣམ་པ་ཚོ་གི་གསལ་བོ་ངོ་འཕྲོད་དགོས་གི་རེད། འོ་ད་ངས་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ།